ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་དེ་གནས་ཚུལ་ཁ་ཤས་ཅིག་ད་གནས་ཚུལ་གལ་ཆེན་པོ་ཁ་ཤས་ཅིག་ཡང་ཁ་སང་ངས་འདི་གོང་ལ་ཡ་ད་བདུན་ཕྲག་ཁ་ཤས་ཅིག་གོང་ལ་ངས་བརྙན་ཐུང་ཁག་ཅིག་གཉིས་བཟོས་ཡོད་པ་རེད། དེ་ལས་ད་མི་མང་པོ་ཞེ་པོ་ཅིག་གིས་དོ་སྣང་བྱས། ང་ལ་ཡ་ཟུར་ནས་ད་འབྲེལ་བ་བྱེད་མཁན་ཁ་པར་བཏང་། ཨ་ནི་ལྷག་པར་དུ་འདི་ནང་ལ་ཡ་ད་མི་མང་པོ་ཅིག་གིས་ཨ་ནི་ཧ་ལས་པའི་གི་དོ་སྣང་བྱས་བྱས་གནས་ཚུལ་མང་པོ་ཅིག་ལ་ཡ་ཞིབ་འཇུག་མང་པོ་བྱས་བྱས་དཔེ་དགའ་བོ་བྱེད་ཀྱི་འདུག་ར་བ། ད་ཡག་པོ་ཞེ་དྲག་བྱུང་། ཨ་ནི་བཟོ་མཁན་མང་པོ་ཡོང་གི་འདུག་ད་ཡིན་ནའི་ངས་ད་ལྟ་འདི་ནང་ལ་ཡ་འདུག་སེ་ཡོང་བྱས་དངོས་ཡོད་གནས་ཚུལ་ཁོ་རང་ཞུས་པ་ཡིན་མ་གཏོགས་ཅིག་གི་འདི་ཡང་ཨེ་འདྲ་རེད་འདུག་བ། དཔེར་ན་ང་ད་ལྟའི་གི་སྲིད་སྐྱོང་དང་ཁོང་ཚོའི་བྱེད་སྟངས་འདི་ཁོ་རང་ཚོ་ལ་ཡ་སྐྱོན་བརྗོད་བྱས་ན་ཨ་ནི་དཔེ་དགྲ་དགའ་གཉེན་སྡུག་དང་རྒྱ་མི་ལ་དགོས་ཡ་ལས་ཀ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་གི་དོལ་རྒྱལ་ཚོགས་པ་དང་འབྲེལ་བ་ཡོད་དེ་བཟོ་འདྲ་བཟོས་བཞག་གི་འདུག་བ། ད་འདི་གི་བྱེད་སྟངས་འདི་གི་ཚང་མ་ལོ་གཅིག་ཆབ་སྲིད་པའི་གི་ད་ཆབ་སྲིད་པ་དཔེ་བདེ་སྡུག་བསམ་བློ་ཁྱོན་བཏང་མ་ཤེས་མཁན་རེད་བ། ཨོ་དེ་འདྲས་ཀྱི་ལས་ཀ་རེད་བ། ད་འདི་གི་བྱེད་སྟངས་འདི་གི་དེ། ད་ངས་ད་ལྟ་དེ་རིང་ཁ་སང་སྔོན་མ་ངས་བརྙན་ཐུང་གཉིས་ནང་ལ་ཡ་བཀའ་མོལ་ཞུ་ཡ་འདི་གི་ཡོངས་རྫོགས་ལོ། གཅིག་སྤྱི་ཚོགས་ནང་ནས་ཡར་ཡོང་བསྡད་མཁན་སྐད་ཆ་འདི་གི་དེ་ངས་མར་ད་ཞུས་པ་རེད། མང་པོ་ཅིག་གིས་སྲིད་སྐྱོང་དང་ཁོང་ཚོ་ལ་ཡ་ཁ་པར་བཏང་། ལས་ཁུངས་ལ་ཁ་པར་བཏང་དུས་སྒང་ལ་ཁྱོན་ནས་ཡ་བྱེད་ཀྱི་མི་འདུག་ལབ་ལབ་ཀྱི་མང་པོ་ཅིག་བཤད་བསྡད་ཀྱི་འདུག་བ། ཨེ་འདྲའི་གནས་ཚུལ་འགྲོ་བསྡད་ཀྱི་འདུག་བ། འདི་ཡིན་ཙང་ངས་ཁྱེད་རང་ཚོ་ལ་ཡ་ད་ཞུས་པ་རེད། ཞུས་ནས་ཁྱེད་རང་ཚོ་ད་འདྲ་མི་འདྲ་18་བྱེད་ཀྱི་བསྡད་སོང་བ། བྱེད་མི་དགོས་ཡ་དེ་འདྲས། ད་དེ་རིང་འདིར་ཞུ་དགོས་ཡ་དེ་ག་རེ་ཡིན་ཟེར་ན་ངས་ཡང་བསྐྱར་ཡོང་བྱས། ད་ཁ་སང་ཊི་བེཊ་ཊི་ཝི། ཊི་བེཊ་ཊི་ཝི་ལ་ཆོས་གང་མི་འདུག་ད་དེ་སྲིད་སྐྱོང་དང་ཁོ་རང་ཚོ་གི་དེ་མ་ཅིག་དྲིལ་བསྒྲགས་བྱེད་ཡ་རེད་ཤག་མ་གཏོགས་ཅིག་གི་དངོས་གནས་དྲང་གནས་ཀྱི་ཅིག་གི་ནིའུ་སི་གང་མི་འདུག་བ། དངོས་ཡོད་གནས་ཚུལ་གྱི་ནིའུ་སི་གང་གསར་འགྱུར་གང་བཤད་ཡ་གང་མི་འདུག་བ། སོ་སོ་གི་ཅིག་གི་བྱས་རྗེས་ཏག་ཏག་དང་འཇོན་འཇོན་ཏག་ཏག་དང་དུག་ལོག་དྲིལ་བསྒྲགས་བྱེད་ས་དང་ཅིག་གཟབ་སྤྲོས་བརྒྱབ་ནས་མར་ཐོན་ས་རེད་ཤག་མ་གཏོགས་ཅིག་གི་ཁྱེད་རང་ཚོ་ལས་ཁ་ཤས་ཅིག་གི་དངོས་གནས་ཅིག་གི་གནས་ཚུལ་ཡག་ག་ཅིག་གནས་ཚུལ་དངོས་ཡོད་གནས་ཚུལ་ག་གེ་བཤད་ཡ་གང་མི་འདུག་བ། དེ་མགོ་སྐོར་བཏང་ཡ་གི་ད་རེད་འདུག་བ། རྒྱ་ནག་གཞུང་གི་བྱེད་སྟངས་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་བ། རེད་བ། ད་གཟིགས་དང་། སྤྱི་ཚོགས་ནང་ལ་ངས་ཁ་སང་སྐད་རྒྱབ་པ་དེ། ད་ལྟ་ཡིན་པ་ཡིན་ན་ཡང་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་ཀྱི་མི་ཉམ་ཆུང་ཉམ་ཐག་མང་པོ་ཅིག་འདུག་བ། དོན་དེ་ཚོ་ཐོན་ཡོང་གི་འདུག་བ། འདི་གང་ཅི་ཐོན་པ་རེད། འདི་གས་འདི་བ་ཅིག་འུ་ཐུག་དཀའ་ངལ་འཕྲད་ནས་ཨ་ནི་སྐད་ངན་སྐད་ཤོར་གྱི་ཡོད་རེད་བ། མ་རེད་པས། དེ་འདྲ་ཅིག་སྐད་ཤོར་ཡོང་དུས་སྒང་ལ་ད་སྲིད་སྐྱོང་གིས་ད་སྲིད་སྐྱོང་ད་ཁོ་རང་གིས་མར་ཐོན་འདི་མ་ཟད་ད་ལྟ་ནང་སྲིད་བཀའ་བློན་ལས་རྒྱུ་འབྲས་ད་ག་ནང་བཞིན་དྲུང་ཆེ་འདི་གིས་མར་བཏང་བྱས་ད་ཊི་བེཊ་ཊི་ཝི་ནང་ལ་ཡ་ག་རེ་བཤད་སོང་ཡ། ཉམ་ཐག་འདི་གས་ལ་དངོས་གནས་ཅིག་དཔེ་སྡུག་རིང་ངན་ཚོད་བཤད་སོང་ཨ། ད་ཉམ་ཐག་ཡིན་ན་ཧ་ལམ་མ་འགྲིག་པའི་བཟོ་འདྲ་ཅིག་ཉམ་ཐག་ཡིན་ན་ཧ་ལམ་དཔེ་ཅིག་དེ་ནི་དཔེ་ཅིག་ད་ངོ་ཚ་དགོས་བཟོ་འདྲ་ཅིག་བརྙས་བཅོས་བརྙས་སྨད། ད་མི་ཉམ་ཆུང་ལ་དངོས་གནས་ཐུབ་ཚོད་རང་བཤད་ཀྱི་འདུག་བ། སོ་སོའི་མི་ཉམ་ཆུང་དེ་ལ་སོ་སོ་རང་མགོ་ལ་བསྡད་མཁན་ཐུབ་ཚོད་བཤད་ཀྱི་འདུག་བ། སོ་སོ་ཡར་མགོ་ལ་སླེབས་ཏེ་ག་འདྲ་སེ་སླེབས་པ་རེད། སུས་འོས་བླུགས་པ་རེད། སྲིད་སྐྱོང་ཆ་བཞག་ན། མི་ཉམ་ཆུང་འདི་གི་དེ་འོས་བླུགས་རེད་བ། དང་པོ་འོས་བླུགས་འོས་སློང་ག་ཕྱིན་པའི་སྐབས་ལ་མི་འདི་གི་རྩར་ལག་པ་བསལ་ཐལ་མོ་སྦྱར། ད་མི་འདི་གི་སོ་སོ་འོས་མགོ་ལ་སླེབས་སོང་ན་མི་འདི་གི་དེ་ལ་མིག་གིས་ལྟ་གི་མི་འདུག་བ། ད་ག་འདྲ་ཉམ་ཐག་འདུག་ཡ། སྲིད་དང་གཞིས་ཆགས་ནང་ལ་ཨོ་ནི་ཨེ་འདྲ་མེད་དགོས་ཡ་ཅིག་རེད་བ། ད་ནང་སྲིད་བཀའ་བློན་ནང་སྲིད་དྲུང་ཆེ་མ་རེད་པས། ག་རེ་བཤད་སོང་ད། དཔེ་ཅིག་ད་ལབ་ཀྱི་ཡིན། ད་དཔེ་མ་ལ་རང་ལ་ཐག་སོང་ད་ངོ་ཚ་ཡ་ལས་ཀ་རེད། ད་དཔེ་ཉམ་ཐག་ང་ཚོ་མིང་འབོད་ཀྱི་ཡིན། ཧ་ལམ་ཉམ་ཐག་ལབ་ན་ངོ་ཚ་དགོས་ཡ་བཟོ་འདྲ་ཅིག་ཉམ་ཐག་ལབ་ན་ག་རེ་ངོ་ཚ་དགོས་ཡ་ཡོད་རེད། སྲིད་སྐྱོང་ཁོ་རང་རང་ང་ཚོ་སྐྱོ་བོ་ཡིན། བཙན་བྱོལ་ཡིན། གཅིག་ཡིན་གཉིས་ཡིན། རྒྱ་མི་སྡུག་པོ་བཏང་སོང་། ང་ཚོ་གཅིག་བྱེད་ལུང་པ་མེད། སྐྱོ་བོ་ཡིན་ཟེར། འཛམ་བུ་གླིང་ཕྱེད་ཀ་ག་ས་ག་ལ་ཡ་ལག་པ་ཟེར་ནས་དངུལ་ལག་པ་ཅིག་བསྲངས་ཅིག་དངུལ་ཟེར་དངུལ་སློང་ག་འགྲོ་གི་ཡོད་རེད་བ། དེ་རྒྱལ་བ་རིན་པོ་ཆེ་མཚན་གནས་ཀྱི་མིང་འཁྱེར་འགྲོ་གི་ཡོད་རེད་བ། སོ་སོ་འཇོན་ཡིན་མདོག་བྱེད་ཀྱི་འདུག་བ། དེ་བསམ་ག་གེ་འཇོན་མེད། ད་ལྟ་བར་དུ་ག་གེ་འཇོན་མེད་བ། འཇོན་ཐང་གང་ཡང་མི་འདུག་བ། ཡར་བཞག་བཞག་དུས་གང་ལ། ད་ལོ་བརྒྱད་དགུ་ཁ་ད་ག་གེ་འཇོན་མ་སོང་ཨ། མོ་གོ་ཡེ་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་དཀོན་མཆོག་མི་སྐྱོ་བོ་ག་ཚོད་མང་པོ་ཐོན་ཡོང་གི་འདུག་ད། སོ་སོ་དང་མི་ཁ་ཤས་ཅིག་ཊི་བེཊ་ཊི་ཝི་ནང་ལ་ཡ་གཟབ་སྤྲོས་རྒྱབ་ཀྱི་མ་ཞོན་ཅིག་ཞུ་དཔེ་ཅིག་སྐད་ཆ་དཔེ་ཅིག་ཚོར་བ་ཡོད་ལ་མེད་ལ་སྐད་ཆ་ཁྱད་མཚར་དེ་འདྲ་མ་བཤད་དུས་ཚོད་སྐྱེལ་བསྡད་སོང་ཨ། ད་ལྟ་བར་དུ། ཁ་ཚ་དགོས་གཏུགས་ཀྱི་དངོས་གནས་ང་ཚོ་དཔེ་སྐྱབས་མགོན་རིན་པོ་ཆེ་གི་ནམ་རྒྱུན་གསུང་བསྡད་ཡ་གི་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་འདི་སྤྱི་ཚོགས་ནང་ལ་ཉམ་ཆུང་མི་འདི་གས་འདི་ལ་ཅིག་ལྟ་རྟོག་བྱེད་དགོས་ཡ། མི་འདི་གས་འདི་ལ་ཅིག་དངོས་གནས་ཅིག་ཕན་ཐོགས་ཡ་ལས་ཀ་ཅིག་བྱེད་དགོས་རེད། རྟག་པར་གསུང་གི་ཡོད་རེད། འདི་མ་བྱས་པ་བྱས་བྱས་ལྡོག་ཕྱོགས་ཀྱི་ལས་ཀ་སོ་སོ་ཆབ་སྲིད་རྐྱང་རྐྱང་ཁྲམ་འགྲོ་བསྡད་ཀྱི་འདུག་བ། ད་དངུལ་འདི་རག་སོང་། དངུལ་འདི་འདྲ་རག་སོང་། དངུལ་སྟོབས་ན་འདི་རག་པའི་ལས་ཀ་འདི་ད་ག་རེ་བྱས་པ་རེད། ད་དཔེར་ན་5 དང་50་གི་ཚོགས་འདུ་ལ་ཡ་མི་འདི་གི་གནམ་གྲུ་འགྲོ་སོང་བཏང་། ཟ་ཁང་ཡག་རེ་ཡག་ས་ལ་བཞག་དུག་ལོག་གཟབ་སྤྲོས་བརྒྱབ། ཁ་ལག་ཡག་རེ་ཡག་ས་ཟ། ད་གྲུབ་འབྲས་ག་རེ་ཐོན་སོང་། སྐད་ཆ་འདི་རེད། ད་ངས་བཤད་དགོས་ཡ་འདི་རེད་བ། སྐད་ཆ་འདི་ཁ་རི་ཁ་ཐུག་ཞུ་གི་ཡོད་མ་གཏོགས་ཅིག་གིས་དམངས་གཙོའི་སྒྲིག་འཛུགས་ནང་ལ་ཡ་དམངས་གཙོ་གི་ལས་འགན་བྱེད་ཀྱི་ཡིན། གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན་ཟེར་ནས་ཡ་དཔོན་པོ་སླེབས། སོ་སོ་མགོ་ལ་ཡ་སླེབས་ནས་མ་བིན་རོ་ཆེན་ཡ་སླེབས་བྱས། ལས་ཀ་འཇོན་ཐང་མེད་ན། ལས་ཀ་འཇོན་གྱི་མི་འདུག་ན། ལས་ཀ་འགྲིག་གི་མི་འདུག་ན། མི་མང་གིས་ཤེས་དགོས་ཡ་འདི་ང་ཚོའི་ལས་འགན་རེད། འདི་བྱས་ནས་ང་ཚོ་སྐད་རྒྱག་གི་ཡོད་རེད་ད། ལྔ་དང་50་གི་འགྲོ་སོང་ཆོ་མེད་འདུ་མེད་བཏང་རྒྱུ་དངུལ་འདི་ག་འདི་བཏང་ད། ང་ཚོ་མི་སྐྱོ་པོ་འདི་ག་ལ་བཏང་ད་སྤྲད་ད། ད་ཁ་ཅིག་ག་རེ་བཤད་ཀྱི་འདུག་མི་སྐྱོ་པོ་འདི་ག་ལ་དངུལ་རག་ཡ་མང་དྲགས་རེད། ཨེ་འདྲ་བཤད་མཁན་འདུག་བ། དེ་ཚོ་སྐད་ཆ་འདི་དངོས་གནས་ད་བསམ་བློ་ཁྱོན་ནས་མ་བཏང་བའི་སྐད་ཆ་རེད་བ། འབུམ་10་15་ལ་ག་རེ་མང་དྲགས་ཡ་ཡོད་རེད། དངོས་གནས་བྱས་པ་ཡིན་ན་ང་ཚོ་ད་ལྟའི་གི་སྤྱི་ཚོགས་ནང་ལ་ཡ་མི་སྐྱོ་བོ་འདི་ཚོ་ཉམ་ཆུང་འདི་ཚོ་སྤྱིར་བཏང་ཡོང་གི་རེད། ཡོང་སྲིད་པ་ཞིག་རེད། ཁོ་མི་བསོད་ནམས་ཀྱི་དབང་ཐང་ཆེན་ལོས་ཡོད་རེད། ཡིན་ནའི་དངོས་གནས་བྱས་ན་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་གི་སྐབས་ལ་ཡ་ང་ཚོ་སྤྱི་ཚོགས་ནང་ལ་མི་དེ་འདྲས་ཀྱི་དངོས་གནས་ཅིག་སྐྱོ་བོ་ཅིག་མེད་པ་མེད་ཨེ་འདྲས་ཀྱི་ག་ཚོད་ཉམ་ཐག་པོ་དེ་འདྲས་ཅིག་དཔེ་དེ་མེད་པོ་དེ་འདྲས་ཅིག་མེད་དགོས་ཡ་ཅིག་རེད་བ། དངོས་གནས་བྱས་ན་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་གིས་འདི་གམ་ཅིག་བཀའ་སློབ་གནང་གི་ཡོད་རེད་ད། ང་ཚོ་མི་མི་མང་གི་གཡོག་པོ་རེད་ད། ང་ཚོ་དཔོན་པོ་མ་རེད་ད། མགོ་ལ་དེ་མ་གཅིག་ད་ཟེར་ད། ནང་སྲིད་བཀའ་བློན་ཅིག་ཟེར་ད། ཡ་རྒྱུ་འབྲས་ཟེར་ད། སྲིད་སྐྱོང་ཁོ་རང་ཟེར་ད། དྲུང་ཆེ་དེ་གིས་ཟེར་ད། ད་དེ་ནས་མ་གཅིག་གཞིས་འགོ་དེ་གིས་ཅིག་ཟེར་ད། ད་སྡུག་རུས་ང་ཚོས་བཤད་ཀྱི་འདུག་བ། ད་དཔེ་ད་འུ་ཐུག་སོང་། ད་དཔེ་ད་རྒྱབ་གཉེར་སྤྲད་ཀྱི་མེད། དངོས་གནས་དྲང་གནས་ཀྱི་ཐབས་སྐྱོ་བོ། དངོས་གནས་མི་ལྷག་པར་དུ་མི་ཉམ་ཆུང་དངོས་གནས་ད་དཔེ་འུ་ཐུག་བྱ་བྱེད་འུ་ཐུག་བྱེད་དངོས་གནས་ཅིག་ལངས་ཡོང་དུས་སྒང་ལ་ད་དེ་ལས་མ་མགོ་བཅག་ཞུས། དེ་ལས་མ་བརྙས་བཅོས་བཤད། པར་བརྒྱབ། ངོ་ཚ་ཕབ། ད་བྱེད་སྟངས་དེ་འདྲ་རེད་པས་ང་ཚོ་སྤྱི་ཚོགས་ནང་ལ་ཡ། ངས་སྐད་རྒྱག་ཡུམ་ཚན་ཅིག་ཡོད་སྐད་རྒྱག་དགོས་ཡ་དེ། འདི་མ་རེད་ན་མ་རེད་ལབ་ནས་ཅིག་གསུངས་དང་ཡ། ག་ད་ཉམ་ཆུང་ཡོད་ན་འགྲིག་གི་མ་རེད། ཉམ་ཆུང་གི་མིང་བཏོན་ན་འགྲིག་གི་མ་རེད། རེད་བ། མི་ཉམ་ཐག་ཡོད་ན་འགྲིག་གི་མ་རེད་ལབ་དང་ཡ། སྤྱི་ཚོགས་ནང་ཉམ་ཐག་ཁྱོན་ནས་མེད་ལབ་དང་ཡ། དེ་འདྲ་ཡིན་ན། ད་ཉམ་ཐག་བཏོན་ནས་ཉམ་ཐག་དེ་གི་དེ་ཚུར་སྐད་དང་པར་བརྒྱབ། ཞུ་བུ་ག་18་ཡིན། གང་མིན་ཚད་ཡིན། དེ་ལ་ཡ་ད་རྒྱབ་གཉེར་སྤྲད་གི་མེད། ག་རེ་ང་ཚོ་བཤད་སོང་ཡ། ད་ཉམ་ཐག་ཡིན་ན་མ་འགྲིག་པའི་བཟོ་འདྲ་བཤད་སོང་ང་ཁྱེད་རང་ཚོ་གི། ད་དེ་གི་དེ། ངས་དྲུང་ཆེ་དང་གཞིས་འགོ་དེ་གི་ཁག་ཡོད་མ་རེད་བསམ་གི་འདུག་དེ་གི་དེ་ལ་ཡ་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཉིས་ཀྱི་རྦད་དེ། ཕུ་རྒྱབ་ཀྱི་རྒྱབ་ལོགས་ལ་ཡ་ད་རྦད་དེ་བཙན་དབང་རང་བཤད་བཤད་དགོས་ཡོད་དེ་བཤད་བཤད་བཅུག་གི་འདུག་བ། དེ་འདྲ་བྱས་བྱས་དེ་ལས་བྱེད་ཁོ་རང་ཚོ་བཤད་ཡོང་གི་འདུག་བ། ཁག་མི་འདུག་བ་དེ་གི་དེ། ཞབས་འདྲེན་རེད་ད། དངོས་གནས་དྲང་གནས་ཞབས་འདྲེན་རེད། ད་ལྟའི་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་དེ་འདྲའི་གཅིག་གི་སྒོ་ནས་རྒྱ་མིའི་གཞུང་ནང་བཞིན་ཅིག་གི་ལས་ཀ་བྱེད་སྟངས་བྱས་པ་ཡིན་ན་ང་ཚོ་ངོ་ཚ་དགོས་ཡ་ལས་ཀ་ཅིག་རེད། དཀོན་མཆོག་གསུམ། ག་འདྲས་ཕྱི་གསལ་ནང་གསལ་བྱེད་ཀྱི་རེད་ད། ད་ཅི་ངས་གོང་དུ་ཞུ་བ་ནང་བཞིན་སྲིད་སྐྱོང་དང་ཁྱེད་རང་ཚོ་ཁྱུག་ལབ་པ་ད་ག་ལམ་སང་དཔེ་གཅིག་རྒྱ་མིའི་སོ་པ་རེད་ཟེར་མཁན་བཟོ་འདྲ་དེ་འདྲ་ད་རྒྱ་དགྲ་དགའ་གཉེན་སྡུག་རེད་ཟེར་མཁན་བཟོ་འདྲ་དེ་འདྲ་ཤུགས་ལྡན་ཚོགས་པ་དང་འབྲེལ་བ་ཡོད་རེད། དེ་འདྲ་དེ་འདྲ་བ་བཏགས་བཞག་གི་འདུག་ཨ། ད་ལྟོས་དང་ཁྱེད་རང་རྒྱབ་སྐྱོར་བྱེད་མཁན་དེ་གི་སྲིད་དང་ག་རེ་བྱེད་ཀྱི་འདུག་དཔེ་ཁྱོན་ནས་སྐད་ཆ་ཚང་མ་ལོ་གཅིག་གཅིག་ཆོས་མེད་ཀྱི་ཤུགས་དེར་བཤད་འགྲོ་བསྡད་ཀྱི་འདུག་བ། ད་ངས་ག་ཚོད་ངས་ཞུས་ཚར་མ་ཤེས་ད་དེ་ཡང་བསྐྱར་དྲན་གསོ་ལང་གི་ཡོད་རེད་བ། ཁྱེད་རང་ཚོ་ཁྲིམས་ཤོར་གྱི་ག་འདྲ་བྱས་སོང་། ཁྲིམས་ཁང་ནང་ལས་ཁྲིམས་ཁང་ཡང་རྒྱ་མི་སོ་པ་བཟོས་སོང་ཨ། ད་སོ་སོ་གང་ཐུག་དུས་ག་རེ་བྱེད་ཀྱི་འདུག་ཁྱད་མཚར་ཞེ་པོ་དེར་བཤད་འགྲོ་བསྡད་ཀྱི་འདུག་བ། བཀའ་མོལ་གནང་སྟངས་དེ་གི་དེ་ཨེ་འདྲ་མ་རེད་བ། དངོས་གནས་ང་ཚོ་ལོ་རྒྱུས་ནང་ལ་ཟེར་ཡག་དེབ་ཡིན་ན་ཆོས་རྒྱལ་ཚོའི་སྐབས་ལ་ཡ་དཔེ་དེ་དངོས་གནས་གཅིག་དབུ་ཕྱུག་མཉམ་པ་བཟོས་ནས་བཟོས་འདུག་བ། སྐབས་དེ་དུས་ཐེངས་གསུམ་བཞི་དེ་འདྲ་བཟོས་པའི་ལོ་རྒྱུས་འདུག་བ། ག་ཅི་ལ་བཟོས་རེད་དེ་གི་དེ། སོ་སོའི་ལག་པ་ལ་དངུལ་ག་ཚོད་རག་ན་ལེན་རྐྱང་བྱས། སྦ་ཁུག་ནང་བཅུག་རྐྱང་བྱས། རེད་བ། དཔེར་ན་སྲིད་སྐྱོང་ཆ་བཞག་ན་ག་འདྲ་བྱེད་ཀྱི་འདུག་ཡ། ག་འདྲ་སློང་ག་འགྲོ་གི་འདུག་ཡ། ཕྱི་རྒྱལ་ག་འདྲ་སློང་གི་འདུག་ང་ནང་ལ་བ་ཕྱུགས་གཅིག་ཡོད་གཉིས་ཡོད་གསུམ་ལ་ཅིག་དཔེ་ད་རྒྱུ་བོ་སྐྱོ་བོ་ཡིན་ལབ་བསྡད་ཀྱི་འདུག་བ། དངུལ་སློང་ཡ་རྩིས་རྒྱག་གི་འདུག་བ། དེ་ཡང་ཕྱི་རྒྱལ་འགྲོ་དུས་དངུལ་ག་ཚོད་རག་གི་ཡོད་རེད། དེ་སོ་སོ་སོ་སྦ་ཁུག་ནང་བཅུག་གི་ཡོད་བ། མི་ཉམ་ཆུང་འདི་གི་དེ་གཟིགས་ད་ད། གཞིས་ཆགས་ཁག་དང་དམ་ས་ལ་མང་པོ་འདུག་བ། བསྡད་ས་མེད་མཁན་ཟ་ཡ་འདང་ལ་མ་འདང་བྱེད་མཁན་དེ་འདྲ་མང་པོ་བསྡད་འདུག་བ། ད་འདི་གི་དེ་དོན་ཡོད་དེ་འདི་ལ་མགོ་བཅག་ཞུས་བརྙས་བཅོས་བཤད་གཅིག་གཅིག་སྤྲད་ཀྱི་ཡོད་གཉིས་སྤྲད་ཀྱི་ཡོད་ལབ། དོན་མེད་གང་མིན་ཚད་རེད། ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཞབས་འདྲེན་བཞག་གི་འདུག་དགའ་ལྡན་ཕོ་བྲང་གི་རྐང་པ་འཐེན་གྱི་འདུག་ཨོ་འདྲ་བཤད་ཡོང་གི་འདུག་བ། ད་དེ་ཚོ་དངོས་གནས་གཅིག་ད་རྒྱ་མི་རྒྱ་ནག་གཞུང་ལས་བྱེད་སྟངས་འདུག་ག་དེ་འདྲའི་དངོས་གནས་ཅིག་ད་ལྟ་རྒྱལ་བ་རིན་པོ་ཆེ་ངས་གོང་དུ་ཞུས་ཡིན། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་དེ་འདྲའི་མེད་པ་ཅིག་ཨེ་འདྲ་མེད་དགོས་ཡ་ཅིག་རེད། ད་ང་ཚོ་དངོས་གནས་ཕྱི་རྒྱལ་རྩ་ནས་རོགས་སྐྱོར་དེ་འདྲའི་མང་པོ་ལེན་གྱི་ཡོད་རེད། དེ་འདྲའི་རོགས་སྐྱོར་ལེན་རྒྱུའི་པེ་ཤག་འདི་དེ་ཚོ་ལ་བཏང་ད། འགྲོ་སོང་བཏང་ད། རེད་བ། ད་དུང་ཡིན། ད་དེ་ལ་ཁྱེད་རང་གིས་འདི་སྲིད་སྐྱོང་དང་ཁྱེད་རང་ཚོ་གིས་ད་ག་རེ་ཟེར་དགོས་རེད། བཀའ་བཏང་བྱས་ད་དེ་ལ་བོད་མི་བསྡད་ས་ག་ཚོད་ཕྱི་རྒྱལ་ག་ས་ག་ལ་ཡ་ད་དངུལ་ཞལ་འདེབས་ཞུས། མི་ལས་མེད་མང་པོ་སྟོབས་ན་བྱས་འདི་ཙམ་ནས་དངུལ་ལེན། དངུལ་ཞལ་འདེབས་ལེན། ད་ལྟོས་དང་ཁ་ཆེ་དོན་གཅོད་ཁང་ག་རེ་བྱེད་དོ། ཨ་མི་རི་ཀའི་དོན་གཅོད་ཀྱིས། ལྐུགས་པ་མེད་ན་ག་རེ་ད་དེ། ཌོ་ལར་335་ཅེག་བྲིས་བྱས་ཕྱི་རྒྱལ་རོགས་ཚོགས་ཅིག་ལ་སྤྲད་འདུག་བ། ད་ལྐུགས་པ་མེད་ན་ག་རེ་ད་དེ། ཨོ། གསེར་གྱི་ཀ་བ་ལ་ལྕགས་ཀྱི་ལྷན་པ་རྒྱག་གི་འདུག་རྒྱུ་མཚན་འདི་རེད་ངས། ཚུར་དེ་ང་རང་ཚོ་ཨ་མི་རི་ཀའི་ནང་ལ་ཡ་བོད་རིགས་ཚོགས་པའི་ནིའུ་ཡོག་གི་ནིའུ་ཡོག་ས་གནས་ཀྱི་བོད་རིགས་ཚོགས་པའི་གིས་དངུལ་སློང་གི་འདུག་བ། ཁང་གླ་སྤྲད་ཐུབ་ཀྱི་མི་འདུག་ད། པེ་ཤ་མི་འདུག་དངུལ་མེད། ག་འདྲ་སྡུག་སྐད་རྒྱག་གི་འདུག་སྤྱི་འཐུས་ཐོན་གྱི་འདུག་ད་དེ་ནི་མི་ཚང་མ་མར་ཐོན་བྱས་ད་ག་འདྲ་བའི་དངུལ་སློང་གི་འདུག་བ། བོད་རིགས་ཚོགས་པས་ང་ཚོ་ཁང་གླ་སྤྲད་ཡ་མི་འདུག་ཕར་དེ་ཨ་མི་རི་ཀའི་དོན་གཅོད་ཀྱིས་མི་མང་རྩ་ནས་བོད་པའི་མི་མང་རྩ་ནས་པེ་ཤ་བསྡུས་ཌོ་ལར་335་ཅིག་ཕྱི་རྒྱལ་ལ་སྤྲད་པ་རེད། ད་ག་པར་སླེབས་སོང་། དེ་ལས་ཀ་བྱེད་སྟངས་ཚོ་ག་རེ་ལས་ཀ་བྱེད་སྟངས་དེ་ག་རེ་འདི་ག་དེ་ད། ག་རེ་བྱེད་ང་ཚོ་དེ་ལ་ཨིན་ཇི་སྐད་ལ་མ་ཚད་ What you trying to prove? ད་ག་རེ་ག་རེ་གི་དེ་བྱས་གི་ད་དེ་བྱས་གི་དེ་བྱེད་དགོས་པ། ད་ང་ཚོས་དངོས་གནས་དྲང་གནས་ཀྱི་ལས་ཀ་བྱེད་སྟངས་ཐབས་སྐྱོ་བོ། ལས་ཀ་བྱེད་སྟངས་མ་ཤེས་མཁན། བྱས་ཙང་ངས་ཀྱི་ཁ་ནས་སྐད་རྒྱབ་དགོས་ཡ་དེ། འཇོན་ཐང་མི་འདུག་ད། མི་དེ་གས་དེ་ལ་ཀླད་པ་མི་འདུག་འཇོན་ཐང་མི་འདུག་མི་དེ་གས་དེ་དཀོན་མཆོག་ངས་ཁ་ཚུགས་ཞུ་གི་ཡོད། ད་དེ་རིང་ངས་དེ། རེད་བ། ང་རྒྱ་མི་སོ་པ་ཡིན་ལབ་ན་ལབ། ཨོ་ག་རེ་ཁྱེད་རང་ཚོ་ག་རེ་དགྲ་དགའ་གཉེན་སྡུག་ཟེར་གྱི་ཡོད་ན་རེད། ཤུགས་ལྡན་ཚོགས་པ་འབྲེལ་བ་འདུག་ཟེར་ག་རེ་བཟོས་ན་ཞུ་གི་ཡོད་ན་ཞུ་རོགས། ཁྱད་པར་ཁྱོན་ནས་མེད། རེད་བ། གང་ལྟར་ང་ཚོས་ད་ལྟ་དངོས་གནས་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཡང་དངོས་གནས་དྲང་གནས་རྒྱབ་མདུན་ངོ་ལྐོག་ལས་ཀ་དེ་བྱེད་ན་འགྲིག་གི་མི་འདུག་དྲང་པོ་དྲང་བཞག་བྱེད་ཀྱི་མི་འདུག་དངོས་གནས་ཅིག་དངུལ་རག་པ་འདི་གི་ཚང་མ་ལ་དཔེ་ཕངས་མེད་ལོང་མེད་བེད་སྤྱོད་བཏང་ཅིག་ག་ས་ག་ལ་ཡར་བཏང་། སོ་སོ་ངོ་ཤེས་པ་ལ་ཕར་བཏང་ཚུར་བཏང་། རེད་བ། དངོས་གནས་དྲང་གནས་ཀྱི་བྱེད་དགོས་ཡ་གི་གཞིས་ཆགས་ཁག་ནང་ལ་དངོས་གནས་དེ་འདྲའི་དཔེར་ན་སྦེལ་ཀོབ་པའི་གཞིས་ཆགས་ཨོ་ཡག་པོ་ཡོད་པའི་སྐད་ཆ་རེད་བ། དེ་ནང་ལ་ཡ་ད་ཉམ་ཆུང་མི་ཉམ་ཐག་ག་འདྲ་མང་པོ་ཐོན་གྱི་འདུག་ཟེར། ད་ད་གོ་ཡ་འདུག་བ། སྐད་ཆ་དེ་ཚོ་དེ་ངས་བཤད་ཀྱི་ཡོད་མ་རེད། ད་ཕ་གིའི་ནང་ལ་བསྡད་མཁན་གྱི་མི་དེ་གི་དངུལ་སྤྲད་ག་འགྲོ་མཁན་ལྟ་ག་འགྲོ་མཁན་ཚོ་ཚུར་བཤད་ཀྱི་ཡོད་རེད། ད་ག་ཚོད་མ་བདེ་པ་ལས་ག་འདྲ་བྱས་སོང་། ཡང་ཚུར་སྐད་བཏང་གཞིས་འགོ་བདེ་དོན་ཅིག་ཚུར་སྐད་བཏང་ཡང་ཁོ་པར་རྒྱབ་བྱས་ག་འདྲའི་ངོ་ཚ་པབ་ཀྱི་འདུག་ད་སྦིར་གྱི་སྐྱེ་དམན་དེ་ལ་འབུམ་15་རག་པ་དེ་ལ་མ་འགྲིག་པ་བཟོ་འདྲ་བཤད་ཀྱི་འདུག་བ། དངུལ་རག་ན་ང་ཚོ་མིང་ཐོག་ནས་འཁྱེར་ནས་ཡོང་དགོས་རེད་ལབ་སོང་ཨ། དེ་ཚོ་ནི་ངོ་ཚ་ཡ་ལས་ཀ་རེད་བ། མི་ཉམ་ཆུང་ལ་དངུལ་རག་ན། ཨོ་ད་དཔེ་གཞིས་འགོ་རྒྱུན་སླེབས་དགོས་ཀྱི་ཡོད། ཞལ་འདེབས་སློང་ཆོག་གི་མེད་མདོག་མདོག་རྒྱབ་གཉེར་སྤྲད་ཀྱི་མེད། དངོས་གནས་དྲང་གནས་ཀྱི་ཧ་ལས་པའི་གི་ད་ཞབས་འདྲེན་སྐད་ཆ་དེ་ཚོ་བཤད་ཡ་དེ། བོད་མི་སྒྲིག་འཛུགས་སྐད་བཤད་ཡ་མ་རེད། བོད་མི་སྒྲིག་འཛུགས་མགོ་ལ་བསྡད་མཁན་དེ་ག་རེ་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་གི་ཉན་དང་མང་པོ་ཡོད། དེ་དེབ་ནང་ཡིག་ཐོག་ལ་བཀོད་ནས་བཞག་ཡོད་ཀྱི་རེད། ཕལ་ཆེར་བཞག་ཡོད་རེད་དེ། དྲིལ་བསྒྲགས་ལས་ཁུངས་བཞག་ཡོད་རེད་དེ། འདི་གི་དེ་མ་གཟིགས་དང་། དེ་མཁྱེན་གྱི་མེད་ན་གསར་པ་དེ་གི་དེ་རེད་བ། ང་ཚོ་མི་མང་གི་གཡོག་པོ་རེད་ད། མི་མང་ཉམ་ཆུང་དེ་གི་ལྟ་དགོས་རེད། གསལ་པོ་གསུངས་ཡོད་རེད་ད། ངས་ཡང་བསྐྱར་ད་དུང་ངས་ཡང་བསྐྱར་དྲན་གསོ་ཞིག་བླང་གི་ཡོད། སྨན་རྩིས་ཁང་གི་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་གྱི་འཕྲོད་བསྟེན་བཀའ་བློན་ལ་ཡ། འོ་ད་དགོངས་པ་ཚོམས་ཡོད་རེད་ད། རྒྱུ་མཚན་མང་པོ་ཡོད་རེད་འདི་ལ། འདི་དགོངས་པ་ཚོམས་ཀྱི་རྒྱུ་མཚན་དེ་སྲིད་སྐྱོང་རེད། སྲིད་སྐྱོང་ཁྱེད་རང་བྱེད་སྟངས་མ་འགྲིག་པ་རེད་འདི་གི་དེ། རེད་བ། ང་དོན་དག་ཡང་སྙིང་དེ་མི་སྐྱོ་བོ་མི་ཉམ་ཆུང་འདི་གི་དེ་དངོས་གནས་དྲང་གནས་དཀའ་ངལ་འཕྲད་མ་ཡོང་ཡ་ཅིག་འཕྲད་མ་དགོས་ཡ་ཅིག་རེད་བ། དངུལ་འདང་ངེས་བཞིན་པ་ཅིག་དཔེ་ལྷག་པར་དུ་དེབ་ལྗང་ཁུ་བོད་པ་གི་བཙན་བྱོལ་སྒྲིག་འཛུགས་ནང་ལ་དེབ་ལྗང་ཁུ་སྤྲད་མཁན་འདི་གའི་ཡོངས་རྫོགས་ལ་ཡང་དངོས་གནས་དཀའ་ངལ་མ་འཕྲད་པ་ཅིག་ག་བ་བསྡད་མཁན་ཡིན་ན་ཕྱི་རྒྱལ་ཡིན་ན་དཔེ་ག་བ་བསྡད་མཁན་ཡིན་ན་དཀའ་ངལ་མ་འཕྲད་པ་ཅིག་དགོས་རེད། འདི་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་རེད། སྲིད་སྐྱོང་ཁྱེད་རང་ཆ་བཞག་པ་ཡིན་ན་སྐད་ཆ་ཁ་ཐུག་བཤད་པ་ཡིན་ན་དངོས་གནས་གནམ་གྲུ་ནང་ལ་ཡར་ཕྱིན་མར་ཕྱིན་འགྲོ་སོང་ག་ཚོད་བཏང་སོང་ཡ། ག་རེ་འཇོན་ཡོད་རེད། ད་གནམ་གྲུ་ནང་ཕྱིན་ནས་ག་རེ་འཇོན་ཡོད་རེད། ག་རེ་བྱས་ཡོད་རེད། ད་ཞུ་བུ་ཞུ་བུ་ཅིག་སོ་སོ་ཡ་ཡི་ཏག་ཏག་བཤད་བསྡད་སོང་ཨ། འདི་གས་ཀྱི་འགྲོ་སོང་འདི་གས་དེ་ཕར་བསྡུས་བྱས་བསྲི་ཚགས་བྱས་བྱས་མི་ཉམ་ཆུང་འདི་གས་ལ་བཏང་ད། འདི་གས་དཀའ་ངལ་མེད་པ་ཅིག་དགོས་རེད་པ། ད་ལྟ་ང་ཚོ་གི་འདི་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་དཀའ་ངལ་འཕྲད་ཀྱི་མ་རེད། ནམ་ཡང་དཀའ་ངལ་འཕྲད་ཀྱི་མ་རེད་ང་ཚོ། འཛམ་བུ་གླིང་གིས་ལྟ་བསྡད་ཡོད་རེད་ང་ཚོ་ལ་ཡ། དམངས་གཙོ་གི་སྒྲིག་འཛུགས་ཤིག་ནང་ལ་ཡ་ང་ཚོ་དངོས་གནས་ཕྱི་གསལ་ནང་གསལ་བྱེད་དགོས་དེ་ཧ་ལས་པའི་གལ་ཆེན་པོ་རེད། རེད་བ། ད་ལྟའི་གི་བོད་མིའི་སྒྲིག་འཛུགས་ཀྱི་མགོ་ལ་བསྡད་མཁན་མང་ཆེ་བ་གཅིག་གིས་ཞབས་འདྲེན་ཞུ་མཁན་ཁྱོད་ཚོས་ཞུ་གི་འདུག་རྒྱལ་བ་རིན་པོ་ཆེ་ཞབས་ཁྱོད་ཚོས་མར་འཐེན་གྱི་འདུག་མ་གཏོགས་གཅིག་གིས་སུ་གཅིག་གིས་འཐེན་གྱི་མི་འདུག་ད་མི་མང་གིས་འཐེན་གྱི་ཡོད་མ་རེད། མི་ཉམ་ཆུང་འདི་གིས་འཐེན་གྱི་མི་འདུག་མི་ཉམ་ཆུང་འདི་གིས་ཁག་ག་རེ་ཡོད་རེད། སྐད་རྒྱག་གི་རེད་བ། ཟ་ཡ་མེད་ན་སྐད་རྒྱག་གི་རེད་བ། འགྲོ་སོང་བཏང་ཡ་མེད་ན་སྐད་རྒྱག་གི་རེད་བ། དངོས་གནས་ང་རང་ཚོ་གི་ཉམ་ཆུང་འདི་གས་དེ་བྱས། ལྷག་པར་དུ་སློབ་གྲྭ་རྒྱ་གར་ནང་ལ་ཀོ་ལེཇ་འགྲོ་བསྡད་མཁན་སྤུ་གུ་ཉམ་ཆུང་འདི་གས་དེ་ལ་དངོས་གནས་ལྟ་རྟོག་བྱེད་དགོས་ཡ་དེ་འདི་ང་ཚོའི་ལས་འགན་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་འགན་རེད། ང་ཚོ་དངུལ་ག་རེ་བྱས་སློང་གི་ཡོད་རེད། ང་ཚོ་རྒྱ་གར་ཕྱི་རྒྱལ་རྩ་ནས། འོ་འདི་དགོངས་པ་བཞག་པ་ཞུ་རོགས་བྱེད་རེད་བ། དངོས་གནས་འདི་ཚོ་དྲང་པོ་མ་བྱས་པ་ཡིན་ན། ལྷ་གི་མི་གིས་ཧ་མ་གོ་ལྷ་གིས་ཧ་གོ་གི་རེད་ད། ལྷ་གིས་ལྟ་བསྡད་ཡོད་རེད་ད། ལྷ་གིས་འདི་ཁྱེད་རང་ཚོ་ལ་ཡ་མང་པོ་བརྡ་ཅིག་སྤྲད་ཚར་རེད། ད་ལྟ་ནས་འདུག་ཅེས། ག་སོགས་རེད། བག་མེད་ལོངས་སྤྱོད་མ་བཏང་བ་བྱས་ཀྱི་དངོས་གནས་འདི་གི་དེ་ཁྲག་གསོག་རྣག་གསོག་བྱས་བཞག་པའི་མི་གི་དངུལ་སྤྲད་བཞག་པ་འདི་གི་དེ་འགྲོ་སོང་ཡག་པོ་བཏང་ཤེས་ན་ཡག་གི་རེད་ད། མི་ལ་ད་མགོ་སྐོར་བཏང་ཐུབ། ལྷ་ལ་ད་མགོ་སྐོར་བཏང་ཐུབ་ཐུབ་གོ་མ་རེད་བསམ་གི་འདུག་ངས་རེད་བ། འོ་དེ་རིང་ངས་དེ་འདྲ་ཞིག་ངས་མཚམས་བཞག་གི་ཡིན། ད་ངས་ཁ་སང་ངས་མ་ངས་མང་པོ་ཞུས་ཚར། འོ་དེ་གི་དེ་ཡ་མི་མང་ཚོ་ཡ་དེ་ལ་ཡ་དགོངས་པ་ཡག་པོ་བཞེས་ནས་རེད་བ། ང་སྐད་ཆ་བཤད་ན་མཁས་པོ་ཟེར་ག་མེད། ཡང་ཁ་རི་ཁ་ཐུག་ངོས་ནས་འུ་ཐུག་ག་ཅིག་ནས་ངས་ཞུ་གི་ཡོད། འོ་མི་མང་ཉམ་ཆུང་འདི་གར་ཐུབ་ཚོད་མ་བཤད་རོགས་བྱེད། དངོས་གནས་ང་ཚོ་མི་མང་གི་མི་མང་ལ་ཡ་ལྟ་རྟོག་བྱེད་དགོས་རེད། མི་མང་ཡ་ལྷག་པར་དུ་མི་མང་ཉམ་ཆུང་ལ་ལྟ་རྟོག་བྱེད་དགོས་རེད། འདི་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་ལས་འགན་རེད་མ་གཏོགས་ཅིག་གི་དེ་ལས་ལྷག་པ་ཅིག་ག་གེ་ལས་འགན་ཡོད་རེད། ངས་ད་ཡོད་ད་ཡོད་ཀྱི་རེད། ཡོད་པ་དེ་འཇོན་གྱི་མི་འདུག་བ། ད་ལྟ་བར་སྲིད་སྐྱོང་ལོ་9་བྱས་ནས་འཇོན་མ་སོང་ཨ། བོད་རྒྱ་འབྲེལ་མོལ་ལ་ག་རེ་འཇོན་སོང་། ག་གེ་འཇོན་མ་སོང་ཨ། འོ་ད་ད་ལྟ་གི་དངོས་གནས་ཁ་ཚ་དགོས་གཏུགས་ཀྱི་དེ་འདྲས་ཀྱི་འཛམ་བུ་གླིང་ནད་ཡམས་ཁྱབ་བསྡད་པའི་སྐབས་ལ་ད་དངོས་གནས་ཅིག་རོགས་པ་བྱེད་ཐུབ་ན་ཡག་གི་རེད་ཟེར། ངས་འདི་རིགས་ལག་པ་གཉིས་ཀྱི་ཐལ་མོ་སྦྱར་ནས་འོ་ད་བོད་མི་སྒྲིག་འཛུགས་མགོ་ལ་བསྡད་མཁན་ཚོ་ལ་ངས་འདི་ཞུ་གི་ཡོད། འོ་འདི་མི་མང་ཚོ་ལ་སྐད་ཆ་སྡུག་ཅག་བཤད་ཡ། དམའ་འབེབས་བཏང་ཡ་འདི་མ་གནང་བ་བྱས། དཔེ་དངོས་གནས་ཅིག་སེམས་པ་བཟང་པོའི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་དཔེ་འདི་གསུང་གི་འདུག་བ། བཟང་སྤྱོད་ཡ་རབས་ཀྱི་ཐོག་ནས་ཨ་ནི་ཉམ་ཆུང་ཚོ་ལ་ཡ་དངོས་གནས་མགོ་བཅག་མ་ཞུ་བ་བྱས། དངོས་གནས་ཅིག་ཁ་ཚ་དགོས་གཏུགས་ཀྱི་ཕན་ཐོགས་ཡོང་བ་ཅིག་གནང་རོགས་གནང་ཟེར་ངས་འདི་སྐྱབས་འཇུག་ཞུ་གི་ཡོད། ཨ་ནི་ཡང་མ་འོངས་པར་ག་ལེ་བཅར་ཆོག་པ་ཅིག་བཀའ་དྲིན་ཆེ།